རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་སྦེལ་ཀོབ་ལུགས་བསམ་ལ་གནས་སྤོས་བཏང་བར་བརྟེན། དོན་ལྡན་གླིང་གི་གཞིས་མི་བརྒྱ་ཕྲག་མང་པོས་ཕྱག་ཏུ་དར་གཙང་མཇལ་དར་བསྣམས་ཏེ། ཁོང་གི་བྱས་རྗེས་ལ་ཆེ་བསྟོད་དང་འབྲེལ་ཚོར་བ་ཆེན་པོའི་ཐོག་གཞིས་ཆགས་ནས་ཕེབས་སྐྱེལ་ཞུས་གནང་འདུག། དེ་ཡང་དོན་ལྡན་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་མང་ཚོགས་རྣམས་ཀྱིས་གཟའ་འཁོར་སྔོན་མ་སྟེ་ཟླ་བ་འདིའི་ཚེས་14ཉིན་དགེ་ལེགས་འབྱུང་གནས་ལགས་སུ་བཀའ་དྲིན་བསམ་ཤེས་དང་འབྲེལ་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་གཟབ་རྒྱས་ཤིག་ཚོགས་གནང་འདུག། དེ་ནི་སྐུ་ངོ་དགེ་ལེགས་འབྱུང་གནས་ལགས་ཀྱིས་འདས་པའི་ལོ་ལྔ་དང་ཕྱེད་ཀ་ལྷག་ཙམ་གྱི་དུས་ཡུན་ཁྲོད་གཞིས་ཆགས་ཀྱི་རྒྱ་ལམ་དང་སྨན་ཁང་། ཚོགས་ཁང་། སློབ་གྲྭ་ལ་སོགས་ཡར་རྒྱས་ཤུགས་ཆེ་བཏང་བ་མ་ཚད། སྤྱི་ཁང་དང་མགྲོན་ཁང་ལ་སོགས་པའི་འཛུགས་སྐྲུན་སྣ་མང་སྤེལ་བའི་རླབས་ཆེན་གྱི་བྱས་རྗེས་ལ་མི་མང་གིས་ཆེ་བསྟོད་ཞུས་པ་ཞིག་རེད་གསུངས་སོང་། འདི་ག་རླུང་འཕྲིན་ཁང་ནས་དགེ་ལེགས་འབྱུང་གནས་ལགས་སུ་གཞིས་མི་རྒན་གཞོན་བར་གསུམ་ལྷན་འཛོམས་ཀྱིས་སེམས་ཚོར་ཆེན་པོས་ཁོང་ལ་ཐུགས་རྗེ་ལེགས་འབུལ་ཞུ་སྐབས། སེམས་ཚོར་ཇི་ལྟར་བྱུང་མིན་བཀའ་འདྲི་ཞུ་སྐབས་ཁོང་གིས། རྒྱལ་བའི་བཀའ་དགོངས་བཞིན་ཕྱི་ལོ་2019ནས་འགོ་བཙུགས་ཏེ། དུས་ཡུན་ལོ་ལྔ་དང་ཟླ་བ་ལྔ་ཉིན་15ལྷག་དོན་ལྡན་གླིང་གཞིས་ཆགས་ཀྱི་ས་གནས་འགོ་འཛིན་གནང་སྐབས། ལས་ཀ་གང་གཉེར་ཡང་དགའ་ཉེ་དབྱེར་མེད་དྲང་པོ་དྲང་བཞག་དང་ལྷག་བསམ་རྣམ་དག་གནང་བ་དེ། མི་མང་ཡོངས་ཀྱིས་ཚོར་ནས་ད་རེས་ཁོང་རྣམ་པས་འདི་ལྟ་བུའི་ཆེ་བསྟོད་དང་ཐུགས་རྗེ་ལེགས་འབུལ་ཞུས་པ་དགའ་ཚོར་ཧ་ཅང་བྱུང་གསུངས་སོང་། ང་རང་ཡིན་པ་ཡིན་ནའི་དངོས་གནས་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་ལས་ཀ་ག་རེ་བྱས་པ་དེ་ཕྱི་གསལ་ནང་གསལ་བྱེད་ཡིན། ཡང་ནི་མི་མང་གིས་འདི་ནང་བཞིན་གྱི་དངོས་གནས་འཚོ་བ་ཐོག་ནས་རོ་དངོས་གནས་རྦད་དེ་ད་ང་གནས་སྤོས་ཀྱི་གནས་སྤོས་ཐོན་བྱས་ཕ་གའི་མི་མང་ཚོགས་ཆེན་སྐབས་ལ་ད་མི་མང་མི་རེ་ངོ་རེ་གིས་ད་དཔེ་དེ་ཅིག་མཇལ་དར་ཕུལ་ཡ་ལ་སོགས་པ་ད་ག་ནང་བཞིན་གྱི་ད་ཚོགས་སྡེ་ཁག་དང་དེ་ཚོས་ཀྱི་ད་ཅིག་མཇལ་དར་ཕུལ་ཡ་དང་ཐུགས་རྗེ་ལེགས་གསོལ་བྱེད་ཡ་དང་ད་དངོས་གནས་སོ་སོ་སེམས་ནང་ལ་ཡ་མ་ཤོང་པའི་གི་དངོས་གནས་ཅིག་ཆེ་བསྟོད་བྱས་འབྱོར་བ་དེ་ཚོ་ཧ་ལས་ཀྱི་ཡག་པོ་བྱུང་སོང་བ། འདི་བྱེད་དུས་སོ་སོ་ཡིན་པ་ཡིན་ནའི་དངོས་གནས་ད་དུས་དང་རྣམ་པ་ཀུན་ཏུ་དངོས་གནས་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དགོངས་དོན་ཨ་ནི་སོ་སོ་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་བཀོད་སྲིད་བྱུས་ལམ་སྟོན་འོག་ལ་ཡ་ད་ཁྱོན་ནས་ལས་ཀ་དེ་སོ་སོ་གཞུང་མི་རང་གི་ངོ་བོ་ཐོག་ནས་ལས་ཀ་བྱས་པ་དེ་ལ་ཡ་ད་ཅིག་ངོས་འཛིན་ཐོབ་བྱས་དངོས་གནས་ད་མ་འོངས་པ་ས་གནས་འགོ་འཛིན་གཞན་པ་ཚོ་ཡིན་པ་ཡིན་ནའི་དངོས་གནས་ད་ཅིག་གཟེངས་སུ་ཐོན་པའི་གི་དངོས་གནས་སོ་སོའི་ལས་ཀ་བྱེད་ཐུབ་པ་ཡིན་ན་ཨ་ནི་ཏན་ཏན་ཅིག་མི་མང་ངོས་ནས་ཅིག་ད་འཚོ་བ་དང་ཅིག་ཡོད་རེད་བ། དེ་ཚོ་ཧ་ལས་ཀྱི་ཡག་པོ་འདུག་བསམ་བྱས་དེ་འདྲས་ཅིག་གི་སོ་སོའི་འཚོ་བ་འདུག་དེ་འདྲས་རོགས་ཅིག་སླེབས་སོང་ཞུ་ཡ་ཡིན། ཁོང་གིས་ད་དུང་རང་ཉིད་ཀོ་ལི་གྷལ་ས་གནས་སུ་བསྐྱོད་ནས་མི་མང་ལ་ཕན་པའི་སྤྱི་པའི་ལས་དོན་སྣ་མང་བསྒྲུབས་པ་མ་ཚད། ས་གནས་སུ་འཛུགས་སྐྲུན་གྱི་ལས་གཞི་དང་། ལྷག་པར་ཏོག་དབྱིབས་ནད་ཡམས་སྐབས་ཀྱི་སྤྱི་ཚོགས་ཞབས་ཞུ་སོགས་ཀྱི་སླད་ཁྱོན་སྒོར་མོ་འབུམ་3800ལྷག་གི་ལས་གཞི་གཉེར་ཐུབ་པར་སེམས་ནང་སྤོབས་པ་དང་བདེ་སྐྱིད་ཀྱི་ཚོར་བ་ཞིག་སྐྱེ་གི་ཡོད་སྐོར་གསུངས་སོང་། ཁོང་ཚོ་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གྱི་སྐབས་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་དཔེ་ཐུགས་དགྱེས་ཚོར་ཆེན་པོ་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཞལ་དྲོ་མོ་གནང་ནས་ཨ་ནི་ད་ཁྱེད་རང་དཔེ་དེ་ཧུན་སུར་ལ་ཡ་ཞེ་པོ་ལས་ཀ་ཡག་པོ་བྱས་ཤག་ཨ་ནི་ཧུན་སུར་ད་དགོན་སྡེ་ཁག་དང་ཅིག་གི་གྲོང་སྡེ་ཁག་དང་ད་ཅིག་གནད་ཡོད་མི་སྣ་ཚོ་གི་ཨ་ནི་སྙན་ཞུ་རྒྱག་རེ་ལབ་འདུག་བ། དཔེ་བཀའ་ཤག་ལ་ཡ་ང་ཚོ་ས་གནས་འགོ་འཛིན་གནས་སྤོས་བྱས་ན་འགྲིག་གི་མི་འདུག་ཟེར་བྱས། ཨ་ནི་འདི་ཚོ་དཔེ་མ་སྲིད་ཡག་པོ་རེད། ད་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནང་ནས་ད་ཅིག་ཧུན་སུར་དང་ཨ་ནི་འདི་ཀོ་ལེ་གྷལ་དོན་ལྡན་གླིང་ཨ་ནི་གཞིས་ཆགས་འདི་ཚོ་ད་གཞིས་ཆགས་སྐྱོ་བ་གྲས་ཁ་རེད་བ། དཔེ་དེ་འདི་ཚོ་ནང་ལ་ཏོག་ཙམ་ལས་ཀ་བྱེད་ཐུབ་ན་ཡག་པོ་འདུག་བ་ཞེས་བཀའ་ཕེབས་སོང་བ། ལགས་རེད། ཨ་ནི་དངོས་གནས་སོ་སོ་འདིའི་ཉིན་མོ་ནས་བྱས་བྱས་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཡོད་པ་གཞིར་བཟུང་བྱས་བྱས་ངས་ལས་ཀ་སྤྱི་པའི་ལས་ཀ་ག་རེ་བྱས་པ་ཡིན་ནའི་དངོས་གནས་ངས་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་ཐོག་ནས་ངས་བྱེད་དགོས་བསམ་བྱས་རེད་བ། ཡང་བསྐྱར་སོ་སོའི་སེམས་ཤུགས་ཐེ་བ་ཅིག་སྐྱེས་བྱས་རེད་བ། ཨ་ནི་འདུག་བྱས་སོང་རེད་བ། འདི་བྱས་བྱས་ད་སྐྱབས་མགོན་རིན་པོ་ཆེ་ཧུན་སུར་མཛད་འཆར་ཁག་ལེགས་པར་གྲུབ་བྱས་སྦེལ་ཀོབ་ཡར་ཆིབས་བསྒྱུར་གནང་། སྐྱབས་མགོན་རིན་པོ་ཆེ་དེ་དུས་ཧུན་སུར་ནས་སྦེལ་ཀོབ་ལ། ལགས་རེད། ཨ་ནི་སྦེལ་ཀོབ་ཡར་གཟིམ་ཆུང་ནང་ལ་ཡར་ཕེབས་ཀྱི་ཕེབས་ཀྱི་བྱས་བྱས་ཨ་ནི་མར་ཕེབས་བྱས་བདེ་སྲུང་བཀའ་བློན་ག་པར་འདུག་ཞེས་བཀའ་ཕེབས་འདུག་བ། དེ་དུས་ང་ཚོ་བདེ་སྲུང་བཀའ་བློན་འདི་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་རེད། ལགས་སོ། ཨ་ནི་སྐུ་ངོ་ལ་འདི་གི་བཀའ་ཕེབས་འདུག་ཡང་སྐྱབས་མགོན་རིན་པོ་ཆེ་འདི་པར་དེ་སུས་ཞུས་ཡིན་ན། ངའི་ནང་མི་འདི་ཚོ་ཚང་མ་ཕྱི་རྒྱལ་ལ་ཡོད་རེད་ལབ་ནས་ད་ཁོ་མགྱོགས་པོ་འགྲོ་ཡས་རེད་ལབ་ནས་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུ་མཁན་ཅིག་བྱུང་ཡོད་ས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་མར་ཕེབས་བྱས་བདེ་སྲུང་བཀའ་བློན་ད་ཁྱེད་རང་རྦད་དེ་ཁོ་ལ་ཡིན་གཅིག་མིན་གཅིག་ལན་འཕྲོད་པ་བྱེད་ཨ། དེ་ཧུན་སུར་དོན་གཅོད་དེ་ལ་ད་ཡང་ཁོ་ཕྱི་རྒྱལ་འགྲོ་མཁན་རེད་ལབ་ཀྱི་འདུག་ད་ཅིག་ལོ་གཅིག་གཉིས་འདྲ་པོ་ཅིག་འདུག་སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱེད་བསྡད་ཐུབ་ན་ཡག་པོ་འདུག་ཞེས་ངས་ལབ་ཀྱི་འདུག་ལབ་ནས་ཡིན་གཅིག་མིན་གཅིག་ལན་འཕྲོད་པ་བྱེད་ཨ་ཞེས་བཀའ་ཕེབས། བཀའ་ཕེབས་འདུག་བ། བདེ་སྲུང་ཁོང་བཀའ་བློན་ལ། འདི་སོང་ཁོང་བཀའ་བློན་ཡར་ཤོག་གསུངས་སོང་། ཨ་ནི་ཡར་ཤོག་དུས་ཁྱེད་རང་ད་གཟིམ་ཆུང་འདི་འདྲའི་བཀའ་ཕེབས་སོང་ད། གཟིམ་ཆུང་བཀའ་ཕེབས་སོང་ད། ད་འདི་གཞི་བཟུང་བྱས་བྱས་ད་ཁྱེད་རང་ག་རེ་ཡིན་ན་བློས་བཏང་ན་ཡག་གི་རེད་ལབ་ནས་བཀའ་ཕེབས་སོང་རེད་བ་སྐུ་ངོ་གིས། ཨ་ནི་སོ་སོ་ཡིན་པ་ཡིན་ནའི་ཡིན་ད་ཡིན་ཡིན་ད་ཡིན་ལབ་ནས་ཞུས་ཡིན། འོ་དེ་བྱས་བྱས་ད་གཅིག་གིས་ང་དེ་ལུགས་བསམ་ལ་ལོ་3་ཟིན་ཡང་ཧུན་སུར་ནས་ཡར་ལུགས་བསམ་བཏང་སོང་བ། ཨ་ནི་ལུགས་བསམ་ལོ་3་ཞབས་ཕྱི་ཞུས། དེ་ནས་ལུགས་བསམ་ནས་ཕ་གིའི་དོན་ལྡན་གླིང་གཞིས་ཆགས་ལ་བཏང་སོང་བ། ལགས་རེད། ད་ང་གྲོགས་པོ་མང་པོ་ཡོད་རེད་བ། ད་ངའི་གྲོགས་པོ་མང་པོ་ཅིག་ཡོད་རེད། གྲོགས་པོ་དེ་ཚོ་དཔེ་ད་ཁྱོད་ག་འདྲ་རེད་དཀོན་མཆོག་ད་མི་ཚང་མ་ཨ་ནི་གོ་ས་ཡར་འཕར་འགྲོ་གི་ཡོད་རེད། ཁྱོད་མར་གོ་ས་བཅག་བཞག་ཟེར་དཔེ་རེད། གཞིས་ཆགས་ཆེ་བ་ནས་ཆུང་བ་ལ་མར་བཏང་བཞག་ཟེར་དཔེ་རེད། ཀོ་ལི་གྷལ་ལ། ལགས་སོ། ད་ངས་ཞུས་ཡིན་པ་ངའི་གྲོགས་པོ་ཚོ་ལ་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་བཀའ་ཇི་མ་ཇི་བཞིན་ཨ་ནི་དཔེ་ཧུན་སུར་དང་ཀོ་ལི་གྷལ་ལ་ནི་བཀའ་ཕེབས་ཙང་ང་ཕ་གིར་བཏང་དུས་ང་རང་དཔེ་དགའ་ཚོར་ཆེན་པོ་ཅིག་སྐྱེས་སོང་། ད་དངོས་གནས་ང་སླེབས་ས་ཏག་ཏག་སླེབས་སོང་བསམ་བྱས་དེ་འདྲས་ཅིག་གི་སོ་སོའི་ཚོར་བ་དེ་འདྲས་ཅིག་སླེབས་སོང་། ད་ཡིན་ང་ནི་དཔེ་མ་སྲིད་དགའ་པོ་བྱུང་སོང་། ད་སྐུ་མཁྱེན་ཁྱོད་ཚོ་འདི་འདྲས་མ་ལབ་རོགས་བྱེད་ཟེར་བྱས་ངས་སྐབས་དེ་དུས་འདི་འདྲས་ཞུ་ཡ་བྱུང་ངའི་གྲོགས་པོ་ཚོ་ལ། འོ་འདི་བྱས་བྱས་ད་དངོས་གནས་སོ་སོ་ཕ་གིར་སླེབས་བྱས་དངོས་སུ་ལས་ཀ་འགོ་ཚུགས་པའི་སྐབས་ལ་ཡང་དངོས་གནས་དྲང་གནས་ཀྱི་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ད་ཡོད་པ་རེད་བ། ད་ག་དུས་ཡིན་ནའི་ལས་ཀ་དངོས་སུ་འགོ་བཙུགས་པའི་སྐབས་ལ་ཡང་ད་གཅིག་ལས་བྱེད་འདི་ཚོ་ཧ་ལས་ཀྱི་ཡག་པོ་ཡོད། ད་ངའི་དོན་ལྡན་གླིང་ཕ་གིའི་ལས་བྱེད་ཚོ། ལགས་རེད། ད་ག་ནང་བཞིན་གྱི་གནད་ཡོད་མི་སྣ་ཚོ་གི་དངོས་གནས་གཅིག་མཐུན་འགྱུར་རྒྱབ་སྐྱོར་འདི་ཚོ་ཧ་ལས་ཡ་ཡག་པོ་ཡོད་རེད་བ། འདི་བྱེད་དུས་ཏོག་དབྱིབས་19་གི་སྐབས་ལ་ཡ་ད་དངོས་གནས་མི་ཚང་མ་ལ་དཔེ་དེ་རོགས་རམ་ང་ལ་རག་གི་མི་འདུག་ཁོ་ལ་རག་གི་མི་འདུག་ལབ་མཁན་རྐྱང་རྐྱང་རེད་འདུག་བ། ད་ང་ནི་རེད་བ་གཅིག་ལམ་འགྲོ་འགྲོ་བཞག་དུས་རེད་བ་ད་གཅིག་དོན་སོ་རེད་བ། རོགས་དངུལ་འདི་ཚོ་གཅིག་ཞུ་ལ་གཅིག་བྱེད་བྱེད་སོ་སོ་སོ་ཧོན་ཐོར་རེ་བྱེད་བ། ད་དཔེ་དེ་འདི་འདྲའི་ག་འདྲ་ཡིན་ན་བསམ་ཡ་འདྲ་བོ་འདི་འདྲ། ད་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ཁོ་ན་ལ་བརྟེན་བྱས་བྱུང་བ་ཅིག་ལ་ཡང་སོ་སོ་ངོས་འཛིན་བྱེད་ཀྱི་ཡོད་པ། ལགས་རེད། འོ་དེ་བྱས་བྱས་དཔེ་ལམ་འགྲོ་ད་མ་སོང་ན་ད་དཔེ་ཡག་པོ་བྱུང་སོང་རེད་བ། ད་ད་ལྟ་ངས་རྩིས་ལེན་ནས་བྱས་འཛུགས་སྐྲུན་ལས་གཞི་རེད། ད་ག་ནང་བཞིན་གྱི་ད་ཅིག་མཐོ་གནོན་ད་དེ་ཚོ་ཚང་མ་བསྡོམས་ནས་ཕལ་ཆེར་ད་ད་ལྟ་འབུམ་ 3800 ཙམ་འདྲ་བོ་ཅིག་བྱུང་ཤག་འོ་འབུམ་ 3800 ལབ་ན་ད་ང་ཚོ་རྒྱ་གར་གྱི་ཀུ་རོར་ 38 རེད་བ། ལའང་འོ་དེ་འདྲས་ཀྱི་དཔེ་འཛུགས་སྐྲུན་བྱེད་ཐུབ་སོང་། ཕ་གིའི་ལམ་ཁ་དང་ཆ་ཚང་འདྲ་པོ་ཅིག་རེད་བ། ད་ད་ལྟ་ལམ་ཁ་གཅིག་ལྷག་བསྡད་ཡོད། མ་ཚད་སེམས་ནང་དགའ་ཚོར་དང་གདེང་སྤོབས་ཆེ་ཤོས་ནི། རྒྱལ་བའི་བྱིན་རླབས་ཀྱི་བཀའ་དྲིན་དང་། ནང་མི་རྣམ་པའི་རྒྱབ་སྐྱོར་འོག་སྤྱི་ཚོགས་ལ་ཕན་པའི་ལས་ཀ་སྣ་མང་སྒྲུབ་ཐུབ་པ་དང་། ག་དུས་ཡིན་ཡང་རང་ཉིད་གཞུང་གི་ལས་མི་ཞིག་ཡིན་བསམ་པའི་བློ་ཞིག་བཅངས་ནས། ཕྱོགས་རིས་འཐེན་འཁྱེར་མེད་པར་ལས་ཀ་བྱེད་ཐུབ་པ་དང་འབྲེལ། ལས་གཞི་རྒྱ་ཆེ་ཆུང་གང་འགོ་བཙུགས་ཀྱང་དུས་ཐོག་ཏུ་ལེགས་གྲུབ་བྱུང་བ་དེ་ཡིན་སྐོར་གསུང་གི་འདུག། ང་ཚོ་ག་དུས་ཡིན་ནའི་ད་ཅིག་སྤྱི་པའི་ལས་དོན་སྒྲུབ་མཁན་ཡིན་པ་ཡིན་དུས་ལས་བྱེད་ལབ་དུས་རེད་བ། ཨ་ནི་སོ་སོའི་ངོས་ནས་ཡིན་པ་ཡིན་ནའི་ད་ཅིག་སྤྱི་པའི་ལས་དོན་སྒྲུབ་པའི་སྐབས་ལ་ཡ། ད་ཅིག་ལས་དོན་ཆེ་ཁག་དེ་ཚོ་སྒྲུབ་པའི་སྐབས་ལ་ཡ་ད་ང་ཚོ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་རྩིས་ཞིབ་ལས་ཁུངས་ཀྱི་ད་ལམ་སྟོན་དཔེ་མ་སྲིད་པའི་ལམ་སྟོན་དཔེ་གྲ་རྒྱས་པོ་འདུག་སེ་ཡོད་རེད། འདི་ལམ་སྟོན་གཞིར་བཟུང་བྱས་བྱས་སྒྲུབ་དགོས་འདི་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཤག་ཅེས་བྱས་ཞུ་སྙིང་བྲོ་སོང་། འདི་མཉམ་དུ་ལ་ད་ལས་ཀ་ག་རེ་བྱས་པ་ཡིན་ནའི་རེད་བ། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དགོངས་དོན་བྱས་བྱས་ལས་ཀ་ག་རེ་བྱས་པ་ཡིན་ན་ལ་དྲང་བདེན་བྱས་ཕྱི་གསལ་ནང་གསལ་བྱས་ཨ་ནི་དཀོན་མཆོག་དཔང་བཙུགས་བྱས་བྱས་ལས་ཀ་བྱས་པ་ཡིན་ན་རེད་བ། ཏན་ཏན་ད་ང་ཚོ་དུས་ཚོད་འདིའི་ནང་ལོགས་ལ་ཡ་ད་ཅིག་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་ཁོ་ནར་བྱིན་རླབས་ཁོ་ན་ལ་བརྟེན་བྱས་ཅིག་ལས་ཀ་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་མཚན་དང་འདི་ཚོ་བེད་སྤྱོད་བཏང་པའི་ཐོག་ནས་དངོས་གནས་ལས་དོན་མང་པོ་ཅིག་འདིའི་ཐོག་ནས་འདུག་སྒྲུབ་ཐུབ་ཀྱི་ཡོད་རེད་བ། ད་ང་ཚོའི་དེ་རོགས་དངུལ་གནང་མཁན་ཚོ་ཡིན་པ་ཡིན་ནའི་ད་ཕྱི་རྒྱལ་ཁག་ནས་འདུག་ཡིན་པ་ཡིན་དུས་ཨ་ནི་འདི་ཚོ་གི་ད་ང་ཚོའི་གི་འདི་ནས་ཕར་འཆར་གཞི་ག་རེ་ཕུལ་བ་གཞིར་བཟུང་བྱས་བྱས་ཨ་ནི་འདི་འཆར་གཞི་འདི་ཚོ་ཇི་མ་ཇི་བཞིན་ང་ཚོས་ལག་བསྟར་བྱས་བྱས་འཛུགས་སྐྲུན་བྱེད་དགོས་ཡ་འདི་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཤག་འདི་བྱེད་དུས་ད་ད་ལྟ་ཀོ་ལི་གྷལ་དོན་ལྡན་གླིང་ནང་ལོགས་ལ་ཡ་ད་ཅིག་འཛུགས་སྐྲུན་ལས་གཞི་རེད། ད་ག་ནང་བཞིན་གྱི་འཚོ་སྣོན་རེད། ད་འདི་ཚོ་ཚང་མ་བསྡོམས་བྱས་ལོ་5་དང་ཕྱེད་ཀ་ནང་ལོགས་ལ་ཡ་ཕལ་ཆེར་འབུམ་ 3800 ཙམ་འདྲ་བོ་ཅིག་གི་ཨ་ནི་འཛུགས་སྐྲུན་ལས་གཞི་སྒྲུབ་ཐུབ་ཤག་འདིའི་ནང་ལོགས་ནས་ད་དཔེ་དེ་ལས་གཞི་ཆེ་ཁག་འདི་ཚོ་ཨ་ནི་མངའ་སྡེ་གཞུང་གི་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་བྱུང་བ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། གང་ཡིན་ཟེར་ན་ད་ང་ཚོ་ལམ་ཁ་ལས་འཆར་ཕལ་ཆེར་འབུམ་ 1200 ལྷག་ཅིག་ཨ་ནི་ལམ་ཁ་གི་ལས་འཆར་འདི་ཚོ་སྒྲུབ་ཐུབ་པ་བྱུང་སོང་། ཨ་ནི་འདི་བྱེད་དུས་ད་འདི་ཨ་ནི་ཀར་ནཱ་ཊ་ཀ་མངའ་སྡེ་རང་གི་རོགས་རམ་ལ་བརྟེན་བྱས་བྱུང་འདུག་བྱུང་ཡོད་རེད་བ། འདི་བྱེད་དུས་ཨ་ནི་ངས་ད་རེས་འདིའི་གོ་སྐབས་བརྒྱུད་བྱས་ཨ་ནི་ཀར་ནཱ་ཊ་ཀ་མངའ་སྡེ་གཞུང་ལ་ཡ་དམིགས་བསལ་གྱི་ད་ཅིག་བོད་མི་ཨ་ནི་སྐྱབས་བཅོལ་བ་ལ་ཡ་དམིགས་བསལ་དགོངས་པ་བཞེས་བྱས་དངོས་གནས་མཐུན་འགྱུར་རྒྱབ་སྐྱོར་གནང་བ་དེ་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་བྱས་ངས་ཞུ་ཡ་ཡིན།